ད་ད་ལྟ་གོང་དུ་བྱ་བྱེད་ལས་གསུམ་གྱི་རྣམ་གཞག་དེ་ཡོངས་སུ་རྫོགས་པ་ཅིག་ཞུས་གྲུབ་ནས། ད་དེ་ལྟ་བུའི་གི་བྱ་བྱེད་ལས་གསུམ་ཟེར་བ་དེ་བོད་ཀྱི་བརྡ་སྤྲོད་པའི་གི་རྩ་བ་སུམ་ཅུ་པ་དང་རྟགས་འཇུག་གཉིས་ཀྱི་ནང་ལ་གསལ་ཁ་བྱས་ནས་བྱ་བྱེད་ལས་གསུམ་ཟེར་ཚིག་ཡང་ཡོད་མ་རེད་ལ། དེ་གི་དོན་དག་དེ་བྱ་བྱེད་ལས་གསུམ་ཟེར་དེ་དེ་འདྲ་དེ་འདྲ་རེད་ཟེར་ནས་རྣམ་གཞག་བྱས་པ་དེ་ཡང་ད་བཞུགས་ཡོད་མ་རེད། ད་དེ་ག་ནང་བཞིན་བྱས་ནས་སུམ་རྟགས་གཉིས་ཀྱི་ནང་ལ་མེད་པ་སོང་ཙང་ཨ་ནི་སུམ་རྟགས་གཉིས་ཀྱི་འགྲེལ་པ། མུ་ཏིག་ཕྲེང་མཛེས་རེད། དེ་ག་ནང་བཞིན་པྲ་ཏི་རིན་ཆེན་དོན་གྲུབ་ཀྱི་འགྲེལ་བ་རེད། དེ་དག་གི་ནང་ལ་ཡིན་ན་ཡང་བྱ་བྱེད་ལས་གསུམ་ཟེར་ནས་པ་ཅིག་རྣམ་གཞག་བྱས་བཞག་པ་དེ་འདྲས་ཡང་གསལ་པོ་བྱས་ནས་ད་མཇལ་ཡག་དེ་འདྲས་མེད་པ་ཆགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་ད་ཡང་བྱ་བྱེད་ལས་གསུམ་པོ་དེ་ཡག་པོ་ཅིག་མཁྱེན་ཡག་དེ་གལ་ཆེན་པོ་ཡིན་དུས་ཙང་ནས་ད་དེ་ནང་ལ་ཁུངས་ལུང་ཅིག་དྲངས་བཞག་ཡོད། ད་བྱ་བྱེད་ལས་གསུམ་ཟེར་ནས་པ་ཚུར་ཟུར་དུ་བཏོན་ནས་ཨ་ནི་བྱ་བྱེད་ལས་གསུམ་ཟེར་ཡག་གི་བྱ་ཟེར་དེ་འདི་རེད། བྱེད་ཟེར་ཡག་དེ་འདི་རེད། ལས་ཟེར་ཡག་འདི་རེད་ཟེར་ནས་ཨ་ནི་བྱ་བྱེད་ལས་གསུམ་གྱི་རྣམ་གཞག་བྱས་ནས་ལོགས་སུ་བཀར་ནས་རྩལ་འདོན་བྱས་ནས་མར་ཞུས་བཞག་པ་དེ་ད་ཅིག་བསྟན་བཅོས་གཅིག་དེ་དྲངས་བཞག་ཡོད། དེ་རེད་མ་གཏོགས་ང་ཚོ་བོད་ཀྱི་བརྡ་སྤྲོད་ཀྱི་འགྲེལ་བ་དེ་ཚོའི་ནང་ལ་སྤྱིར་བཏང་ཨ་ནི་བྱེད་པ་པོ་ཟེར་ཡག་གི་སྒྲ་དང་བྱེད་པ་ཟེར་ཡག་གི་སྒྲ་དང་བྱ་བའི་ཡུལ་ལས་སམ་བྱ་བའི་ཡུལ་ཟེར་ཡག་དང་བྱ་བ་ཟེར་དེའི་སྒྲ་དེ་ད་སླེབས་བསྡད་ཀྱི་ཡོད་རེད། སི་ཏུ་འགྲེལ་ཆེན་ནང་ལ་ཡིན་ན་ཡང་མང་པོ་ཞུ་ལེ། ཕོ་ནི་འདས་དང་གཞན་སྒྲུབ་ཕྱིར་ཟེར་ནས་སྔོན་འཇུག་གི་ཅི་བྱེད་འཇུག་པ་བཤད་པའི་སྐབས་སུ་ད་ང་རང་ཚོ་གི་བོད་ཀྱི་བརྡ་སྤྲོད་མཁན་པོ་འགྲེལ་བ་ཆ་ཚང་ནང་ལ་ཡང་འདི་སླེབས་བསྡད་ཀྱི་ཡོད་རེད། ཡིན་ན་ཡང་བྱ་བྱེད་ལས་གསུམ་ཟེར་ནས་ལོགས་ཀ་བཏོན་ནས་བྱ་བྱེད་ལས་གསུམ་ཟེར་ནས་འདི་གི་དམིགས་བསལ་ལོགས་སུ་བཀར་ནས་རྣམ་གཞག་བྱས་བཞག་པ་འདི་ད་ང་རང་ཚོ་དེ་འདྲའི་འདྲ་བོ་ཅིག་ད་ཁོང་རྣམ་པའི་འགྲེལ་བ་ནང་ལ་ཞེ་དྲག་ཅིག་མཇལ་ཡ་དཀའ་ལས་ཁག་པོ་ཆགས་བསྡད་རེད། དེ་ཡིན་དུས་ཙང་ནས་ད་འདི་བྱ་བྱེད་ལས་གསུམ་ཟེར་ནས་ལོགས་སུ་བཀར་ནས་གསུངས་བཞག་པ་འདི་ད་ལྟ་དེ་ལ་ཨ་ཀྱཱ་ཡོངས་འཛིན་དབྱངས་ཅན་དགའ་བའི་བློ་གྲོས་ཁོང་གིས་རྣམ་དབྱེ་བརྒྱད་དང་བྱ་བྱེད་ལས་སོགས་ཀྱི་ཁྱད་པར་མདོ་ཙམ་བརྗོད་པ་དཀའ་གནད་གསལ་བའི་མེ་ལོང་ཞེས་བྱ་བ། འོ་དེའི་ནང་ལ་ད་ཚིགས་བཅད་ཀྱི་ལམ་ནས་ཅིག་གསུངས་བཞག་ད་དེ་བསྟན་བཅོས་ཁོ་རང་ལོགས་ཀ་བྱས་ནས། ད་ཁོང་འདྲ་བོ་ཡིན་པ་ཡིན་ན་ད་ཧ་ཅང་གི་མཁས་པ་སྔ་མ། འཁྲུངས་པའི་གི་ལོ་དེ་ལ་སྤྱི་ལོ་1740ལོ་ལ་འཁྲུངས་ནས་སྤྱི་ལོ་1827ལོ་ལ་སྐུ་མྱ་ངན་ལས་འདས་པ། འོ་དེ་འདྲའི་ཆགས་བསྡད་ཡོད། དེ་ཡིན་པ་སོང་ཙང་མཁས་པ་ཧ་ཅང་གི་སྔ་མོ་སྔ་མོ་གི་མཁས་པ་ཆགས་བསྡད་ཡོད། ད་ད་ལྟ་ང་རང་ཚོ་2021སྤྱི་ཟླ་དང་པོའི་གི་ཏ་རིག་15ཆགས་བསྡད་ཡོད་ར། དེ་རིང་འོ་དེ་ཡིན་དུས་ཙང་ནས་ཁོང་ཧ་ཅང་གི་མཁས་པ་ཧ་ཅང་གི་སྔ་མོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་ང་རང་ཚོ་གང་ཐུབ་ཐུབ་ཀྱི་ཁུངས་འདི་ཡ་ག་ཚོད་ཀྱི་སྔ་ན་ཡང་ཡག་གི་ཡོད་རེད་བ། དེ་རེད་མ་གཏོགས་ཡང་ང་རང་ཚོ་བྱ་བྱེད་ལས་གསུམ་ཟེར་ཡ་དེ་དུས་རབས་20པ་དང་ད་ལྟ་དུས་རབས་21པ་ནང་ལ་གསར་བ་བཟོས་བཞག་པ་འོ་དེ་འདྲ་ཅིག་རེད་པས་ཟེར་ན་དེ་འདྲ་ཅིག་ཆགས་ཀྱི་མེད། འོ་དེ་ཡིན་དུས་ད་ངས་ཡ་གང་ཐུབ་ཐུབ་ཀྱི་ཡ་ཁུངས་གཏུགས་བཞག་ཡོད། ད་དེའི་ནང་ལ་ཁོང་གིས་གསལ་པོ་གསལ་རྐྱང་བྱས་ནས་ད་བྱ་བྱེད་ལས་གསུམ་པོ་དེ་ངོས་འཛིན་བྱས་ནས་གསུངས་བཞག་ཡོད་རེད། དེ་ཡིན་པ་སོང་ཙང་ང་རང་ཚོ་གི་བྱ་བྱེད་ལས་གསུམ་པོ་དེ་ལ་མགོ་འཐོམ་དགོས་ཡ་འདྲ་བོ་དང་ཡང་བྱ་བྱེད་ལས་གསུམ་པོ་དེ་ལ་རྙོག་དྲ་ཅིག་བཟོས་ནས་དམིགས་བསལ་གྱི་ཡང་བྱ་བྱེད་ལས་གསུམ་ཟེར་ཡ་དེ་འདི་ལ་གོ་ཡ་མ་རེད་འདི་ལ་གོ་ཡ་རེད་ཟེར་ནས་ལབ་དགོས་ཡ་ཞེ་དྲག་ཅིག་མེད་པ་ཅིག་ཆགས་བསྡད་ཡོད་རེད། ད་ཁོང་གིས་ག་འདྲ་གསུངས་འདུག་ད་ནི་རྟགས་ཀྱི་འཇུག་པ་ཡི། དཀའ་གནད་མདོ་ཙམ་བརྗོད་པ་ལ། ཕོ་ནི་འདས་དང་གཞན་སྒྲུབ་ཕྱིར། ཞེས་སོགས་ཚིགས་སུ་བཅད་པའི་དོན། ད་དེ་འདུག་བ། དེ་ནས་བྱ་བྱེད་ལས་གསུམ་པོ་དེ་ག་བ་ནས་འཕྲོས་དགོས་རེད་ཟེར་ན་རྟགས་འཇུག་གི་རྩ་བ་ཕོ་ནི་འདས་དང་གཞན་སྒྲུབ་ཕྱིར་ཞེས་པའི་སྐབས་སུ་འཕྲོས་ཡོང་དགོས་རེད་བ། བྱ་བྱེད་ལས་དང་བདག་གཞན་དུས་དེ་འདུག་བ། བྱ་བྱེད་ལས་དང་ཟེར་དུས་བྱ་བྱེད་ལས་གསུམ་ཟེར་དགོས་ར། ཨ་ནི་བདག་གཞན་ཟེར་དུས་དངོས་པོ་བདག་གཞན་ཞེས་དགོས་རེད། དུས་ཟེར་དུས་དུས་གསུམ་ཞེས་དགོས་རེད། ད་རྟགས་འཇུག་གི་བརྗོད་བྱ་གཙོ་བོ་ད་དེ་གསུམ་པོ་ཆགས་བསྡད་ཡོད་ར། དཔེར་བརྗོད་དང་བཅས་གསལ་བར་བྱ། ད་གསལ་བར་བྱེད་ཀྱི་ཡིན། ད་དེ་ནས་མར་ཁོང་གིས་རིམ་པ་བཞིན་དུ་གང་ཞིག་བྱ་བའི་ཡུལ་དེ་ལ་འདིར་ནི་ལས་ཞེས་བརྗོད་པ་ཡིན། ད་བྱ་བྱེད་ལས་གསུམ་གྱི་ནང་གི་འདི་ལས་ཟེར་ཡ་ཅིག་འདུག་བ། བྱ་བྱེད་ལས་གསུམ་གྱི་ལས་དེ་ག་བ་ངོས་འཛིན་དགོས་རེད་ཟེར་ན། གང་ཞིག་བྱ་བའི་ཡུལ་དེ་ལ། ད་དེ་དུས་བྱ་བའི་ཡུལ་དེ་ལ་འདིར་ནི་ལས་ཞེས་བརྗོད་པ། འདིར་ནི་ཟེར་དུས་ཕོ་ནི་འདས་དང་གཞན་སྒྲུབ་ཕྱིར་ཞེས་པའི་རྟགས་འཇུག་གི་སྐབས་འདིར་ནི་བྱ་བྱེད་ལས་གསུམ་ཞེས་པའི་སྐབས་འདི་ནི་ལས་ཞེས་བརྗོད་པ་ཡིན་ཏེ་ཏག་ཏག་འདུག་བ། དེ་ཡིན་དུས་ཙང་ནས་བྱ་བྱེད་ལས་གསུམ་གྱི་སྐབས་ཀྱི་ལས་ཟེར་ཡ་དེ་བྱ་བའི་ཡུལ་ལ་གོ་དགོས་པ་དེ་གཙང་མ་གཙང་རྐྱང་གསལ་པོ་གསལ་རྐྱང་བྱས་ནས་ཡོད་རེད། ཡང་ཁ་ཤས་ཅིག་གིས་དེ་ལྟ་བུའི་གི་ད་ཅིག་གནད་འགག་དེ་དེ་ལྟ་བུའི་གི་ཁུངས་ལུང་དེ་ཚོ་མ་མཁྱེན་ཡོང་དུས་ཙང་ནས་ད་དེ་བྱ་བྱེད་ལས་གསུམ་གྱི་ལས་ཟེར་ཡ་དེ་བྱ་བའི་ཡུལ་ལ་གོ་ཡ་མ་ཡིན་པ་ཅིག་བྱ་བ་ལ་གོ་དགོས་ས་རེད་ཟེར་ནས་བྱ་བ་ལ་འགྲེལ་བཤད་རྒྱག་ནས་འདི་བྱ་ཟེར་ཡ་དེ་བྱ་བའི་ཡུལ་ལ་གོ་ཡ་ཡིན་ཟེར། ཨོ་དེ་འདྲ་ཡང་ཡར་བཤད་མར་བཤད་བྱས་ནས་དེ་ལས་དང་པོ་བ་རྣམས་མགོ་འཁྲུག་འགྲོ་ཡ་ཉེན་ཁ་འདུག་བ། ད་དེ་ཚོ་མགོ་འཁྲུག་དགོས་ཡ་ཡོད་མ་རེད། དེ་ལས་སླ་པོ་ཡོད་པ་ལ་ང་རང་ཚོ་ལས་སླ་པོའི་ཐོག་ནས་ཞུས་བཞག་ན་དེ་ཆགས་འདུག་དེ་གང་ཞིག་བྱ་བའི་ཡུལ་དེ་ལ་འདིར་ནི་ལས་ཞེས་བརྗོད་པ་ཡིན། དཔེར་ན་གཅད་བྱའི་ཤིང་ལྟ་བུ། དཔེར་བརྗོད་དང་བཅས་པ་ག་རེ། གཅད་བྱའི་ཤིང་། གཅད་བྱ་གི་ཤིང་དེ། གཅད་པར་བྱ་བའི་ཤིང་དེ་ག་རེ་ཟེར་ན་ཨ་ནི་ལས་ཆགས་འདུག་བྱ་བྱེད་ལས་གསུམ་གྱི་ནང་གི་ལས་བྱ་བའི་ཡུལ་དེ་ཆགས་འདུག་དེ་དཔེར་བརྗོད་དང་བཅས་པ་འདུག་བ། ཨ་ནི་གཅད་བྱ་ཞེས་པ་ལས་ཀྱི་སྒྲ། ད་དེ། དེ་ཡང་གནད་འགག་གསུངས་ཤག་ད་ལས་ཀྱི་སྒྲ་གསུངས་རེད་དེ་ལ། ལས་ཀྱི་སྒྲ་ཟེར་དུས་ལས་ཟེར་དུས་ད་ལྟ་བྱ་བའི་ཡུལ་ལ་གོ་རེད། དེ་དུས་བྱ་བའི་ཡུལ་གྱི་སྒྲ་ཟེར། བྱ་བའི་ཡུལ་གསལ་བྱེད་ཀྱི་སྒྲ་ག་རེ་རེད་ཟེར་ན་གཅད་བྱ་ཞེས་པ་དེ་ག་སོང་ཨ། བྱ་བའི་ཡུལ་ཁོ་རང་ཞོག་ཟེར་ན་གཅད་བྱ་གི་ཤིང་དེ་བཞག་དགོས་ར། ཤིང་ཁོ་རང་དོན་གྱི་བྱ་བའི་ཡུལ་དེ་རེད་བ། བྱ་བའི་ཡུལ་མཛུབ་གུ་བཙུགས་ན་ཤིང་དེ་ལ་བྱ་བའི་མཛུབ་གུ་བཙུགས་དགོས་རེད། བྱ་བའི་ཡུལ་དེ་ལྟ་བུའི་ལས་ཀྱི་སྒྲ་ཟེར་ན་འདྲ། ལས་གསལ་བྱེད་ཀྱི་སྒྲ་ཟེར་ན་འདྲ། བྱ་བའི་ཡུལ་གསལ་བྱེད་ཀྱི་སྒྲ་དེ་ཞོག་ཟེར་ན་གཅད་བྱ་ཟེར་དེ་བཞག་དགོས་རེད་ཟེར། ཁ་སང་གོང་དུ་ད་མང་པོ་ཞུས་ཡོད་བ། དེ་ནི་གཅད་པར་བྱ་བ། དེ་ནང་བཞིན་གཅད་པར་བྱ་བའི་ཡུལ། གཅད་པར་བྱ་བའི་ཤིང་ཟེར། གཅད་བྱེད་ཀྱི་ཤིང་ཟེར། འོ་དེ་ཡིན་དུས་ཙང་ནི་དོན་དག་ལ་གཅད་བྱ་ཟེར་དེ་ག་རེ་ཟེར་ན་ལས་ཀྱི་སྒྲ་རེད་ཟེར། དེ་ཡིན་དུས་ཁ་སང་གོང་དུ་ཞུས་ཡོད་པ། ངས་བྱ་བྱེད་ལས་གསུམ་ཞུས་ཟིན་པའི་རྗེས་སུ་བྱ་བྱེད་ལས་གསུམ་གསལ་བྱེད་ཀྱི་སྒྲ་བཤད་པ་ཟེར་ནས་རྣམ་པ་གཉིས་ཡོད་རེད་བ། བྱེད་པ་པོ་དང་བྱེད་པ་པོ་གསལ་བྱེད་ཀྱི་སྒྲ། བྱ་བའི་ཡུལ་དང་བྱ་བའི་ཡུལ་གསལ་བྱེད་ཀྱི་སྒྲ། དེ་ནས་བྱ་བ་དང་བྱ་བ་གསལ་བྱེད་ཀྱི་སྒྲ། བྱེད་པ་དང་བྱེད་པ་གསལ་བྱེད་ཀྱི་སྒྲ། བྱེད་ལས་དང་བྱེད་ལས་གསལ་བྱེད་ཀྱི་སྒྲ། ཨ་ནི་བྱ་ལས་དང་བྱ་ལས་གསལ་བྱེད་ཀྱི་སྒྲ་ཟེར་ནས་སྒྲ་དྲུག་ཐམ་པ་བཤད་ཡོད། དེ་ཡིན་ཙང་ནི་འདི་མ་རྣམ་གཞག་ཞིག་ཞུས་ཡོད་པ། དེ་ཡིན་དུས་ཙང་ནི་ད་དེ་ཚོ་ཁུངས་མེད་ལུང་མེད་དེ་འདྲ་མ་ཡིན་པ་བྱས། ཁོང་གིས་དེ་ནས་གསལ་པོ་གསལ་རྐྱང་བྱས་ནས་དེ་གསུངས་བཞག་ཡོད། དེ་ཡིན་ཙང་གཅད་བྱའི་ཤིང་ཟེར་དུས་ཁོ་རང་བྱ་བའི་ཡུལ་དེ་ངོས་བཟུང་ནས་དེ་ལྟ་བུ་གི་ལས་ཀྱི་སྒྲ་དེ་ག་རེ་ཟེར། དེ་གསལ་བྱེད་ཀྱི་སྒྲ་དེ་ག་རེ་ཟེར་ན། ཨ་ནི་གཅད་བྱ་ཟེར་བ་དེ་བཞག་དགོས་རེད་ཟེར། གཅད་བྱ་ཟེར་དེ་སྒྲ་རེད་བ། འོ་འདུག་བྱས་ནས་གསལ་པོ་འདུག་བ། འདི་ལ། ནི་ལས་དེར་འཇུག་པ་བྱ་བ་སྟེ། དཔེར་ན་སྟ་རེས་བསྣུན་པ་བཞིན། ད་བྱ་བྱེད་ལས་གསུམ་གྱི་ནང་གི་བྱ་ཟེར་དེ་ག་བ་ལ་གོ་དགོས་ཟེར་ན་བྱ་བ་ལ་གོ་དགོས་རེད། བྱ་བ་ཟེར་དེ་ག་རེ་ཟེར་ན་ལས་དེར་འཇུག་པ་བྱ་བ་སྟེ་གསུངས། ལས་དེར་ཟེར་དུས། ལས་སམ་བྱ་བའི་ཡུལ། ད་དེ་གཅད་བྱེད་ཀྱི་ཤིང་ལྟ་བུ་དེ་བྱ་བའི་ཡུལ་དེ་ལ་གོ། བྱ་བའི་ཡུལ་དེ་ལ་ཕར་འཇུག་པ་དེ་ལ་ག་རེ་ལབ་དགོས་རེད། བྱ་བ་ཟེར་དགོས་རེད་གསུངས། དཔེར་ན་ག་རེ་སྟ་རེས་བསྣུན་པ་བཞིན་ཟེར་ཏེ། སྟ་རེས་བསྣུན་ཟེར་དུས་དེ་བསྣུན་པ་ཟེར་དེ་ད་བྱ་བ་ཆགས་བསྡད་ཡོད་རེད། ད་མཁྱེན་སོང་ང་། སྟ་རེ་གི་ཤིང་གཅོད་ཟེར་དུས་གཅོད་པ་དང་། དེ་ག་ནང་བཞིན་སྟ་རེ་ཤིང་ལ་བསྣུན་པ་དེ། བསྣུན་པ་དེ་གཞུ་བ་དེ་རེད་བ། འདི་བྱ་བ་ཡིན། ད་དེ་བསྣུན་པ་དེ་ག་བ་ལ་འཇུག་འགྲོ་གི་ཡོད་རེད་ཟེར་ན། ལས་དེ་ལ་འཇུག་འགྲོ་གི་ཡོད་རེད་བ། འདི་ཙ་ནི་ཅིག་བྱ་བ་ཆགས་སོང་བ། འདི་བསྣུན་པའི་གི་བྱ་བ་དེ་ག་རེ་ལ་འཇུག་གི་ཡོད་རེད་ཟེར་ན། ཨ་ནི་ལས་ལ་འཇུག་གི་ཡོད་རེད། ལས་དེ། ལས་ཟེར་དུས་བྱ་བའི་ཡུལ་དེ་ལ། ད་ལྟ་སྐབས་སུ་བབ་པ་བྱ་བའི་ཡུལ་ག་རེ། ཤིང་རེད་བ། དེ་ཙ་ནི་བསྣུན་པའི་བྱ་བ་དེ། བསྣུན་པའི་བྱ་བ་དེ་འཇུག་ས་ག་བ་འཇུག་གི་ཡོད་རེད་ཟེར་ན། ལས་སམ་བྱ་བའི་ཡུལ་ཤིང་ལ་འཇུག་གི་ཡོད་རེད་བ། དེ་ཚོ་ཁ་སང་ངས་གོང་དུ་ཡང་། བྱ་བའི་ཡུལ་དེ་རྟགས་འཇུག་སྐབས་ཀྱི་བྱ་བའི་ཡུལ་ཟེར་དེ་བྱ་བ་འཇུག་ས་ཅིག་ལ་གོ་དགོས་རེད། བྱ་བ་འཇུག་པའི་གི་ཡུལ་ཅིག་ལ་གོ་དགོས་རེད་ཟེར་ནས་ཞུས་ཡོད་བ། འོ་འདུག་བྱས་ནས་ཁོང་གིས་དེ་གསལ་པོ་གསལ་རྐྱང་གསུངས་བཞག་འདུག་བ། འོ་དེ་དཔེར་ན་སྟ་རེས་བསྣུན་པ་བཞིན། ད་དེ་ལ་གཅད་པར་བྱ་དང་གཅད་པར་བྱ་བའི་སྒྲ་རུ་ཤེས་པར་བྱ། ད་ད་གིན་གོང་དུ་ལས་ཀྱི་སྒྲ། ལས་སམ་བྱ་བའི་ཡུལ་གསལ་བྱེད་ཀྱི་སྒྲ་གསུངས་སོང་། ད་དེའི་འོག་ལ་ཡང་བྱ་བའི་སྒྲ་རུ་ཤེས་པར་བྱ་ཟེར་དུས་བྱ་བ་གསལ་བྱེད་ཀྱི་སྒྲ་ཁ་སང་གོང་དུ་ཞུས། ད་དེ་ལ་ཁོང་གིས་ག་རེ་གསུངས་ཟེར་ན། གཅད་པར་བྱ་དང་གཅད་པར་བྱེད་ཟེར་དེ་བྱ་བ་གསལ་བྱེད་ཀྱི་སྒྲ་ཡིན། བྱ་བའི་སྒྲ་ཟེར་ན་འགྲིག་རེད། བྱ་བ་གསལ་བྱེད་ཀྱི་སྒྲ་ཟེར་ན་འགྲིག་དོན་དག་གཅིག་པ་རེད་བ། ཤེས་པར་བྱ་དགོས་རེད་གསུངས། ད་འདི་ལ་གནའ་སྔ་མོ་གི་ང་རང་ཚོ་གི་བརྡ་སྤྲོད་མཁན་པོ་རྣམས་ཀྱིས་གསུངས་ཡོང་དུས། ད་གཅད་པར་བྱ་དང་གཅད་པར་བྱེད་ཟེར་ནས་ད་དེ་འདྲའི་གི་དཔེ་རྒྱས་ཤིང་རྒྱས་པ་བྱས་ནས་མར་གསུངས་བཞག་ར། དོན་དག་ལ་བྱ་བའི་སྒྲ་ཟེར་དུས་ཁ་སང་གོང་དུ་ཞུས་ཡོད་བ། གཅད་ཟེར་ནས། ཨ་ནི་དེ་ག་ནང་བཞིན་བྱས་ནས་ད་འདི་ནང་ལ་ད་ལྟ་བ་དེ་སླེབས་མི་འདུག་བ། གཅོད་ཟེར་ནས། ཨ་ནི་གཅད་ཟེར་ནས། དེ་ནས་ཆོད་ཟེར་ནས། ད་འདི་བཞི་པོ་དེ་ག་རེ། ད་ལྟ་སྐབས་སུ་བབ་པའི་བྱ་བའི་སྒྲ་རེད། བྱ་བའི་སྒྲ་རུ་ཤེས་པ་བྱ་བ་གསལ་བྱེད་ཀྱི་སྒྲ་ཆགས་ཏེ་ཡོད་རེད། ད་འདི་གཅད་གཅོད་གཅད་ཆོད་ཟེར་ནས། ད་འདི་རྒྱས་པར་བྱས་ན་གཅད་ཟེར་དུས་གཅད་པར་བྱ་ཟེར་བ། གཅོད་ཟེར་ན་གཅོད་པར་བྱེད་བཞིན་པ། གཅད་པར་བྱ་རྒྱུ། གཅོད་པར་བྱེད་བཞིན་པ། གཅད་པར་བྱས་ཟིན་པ། ཆོད་ཅིག་ཟེར་ནས། འོ་དེ་འདྲའི་གོ་དགོས་རེད་བ། འོ་འདུག་བྱས་ནས། ད་ཡང་འདི་ལ་གསལ་ཁ་སྟོན་དགོས་ཡ་འདུག་བ། ད་འདིའི་ནང་ལ་ཁོང་གིས་འདི་ལ་གཅད་པར་བྱ་དང་གཅད་པར་བྱས་མ་གཏོགས་གཅིག་པོ་མ་གཏོགས་བྲིས་མི་འདུག་བ། དེ་འདྲས་བྱས་ན་ཨ་ནི་སྐུལ་ཚིག་སླེབས་ཐུབ་ཀྱི་ཡོད་མ་རེད། བྱ་བ་སྐུལ་ཚིག་དེ་ཡང་བྱ་བ་གསལ་བྱེད་ཀྱི་སྒྲ་ཆགས་འདུག་རེད། ད་ལྟ་བ་སླེབས་ཐུབ་ཀྱི་མི་འདུག་བ། དེ་ཡིན་དུས་ཙང་ནི་ཁ་སྐོང་བྱེད་དགོས་རེད། ད་བྱ་བ་གསལ་བྱེད་ཀྱི་སྒྲ་ལ་བཞི་ཡོད་རེད་བ། མ་འོངས་པ་དང་། མ་འོངས་པ་དང་ད་ལྟ་བ་དང་འདས་པ་དང་སྐུལ་ཚིག་ཟེར་ནས་རྣམ་པ་བཞི་ཀ་སླེབས་དགོས་རེད། ད་དེ་ལ་འོ་འདུག་བྱས་ནས། ད་དེ་གི་ག་རེ་ཆགས་སོང་། བྱ་བ་འགྲོ་སོང་བ། དེ་ཡིན་དུས་ཙང་ནི་བྱ་བྱེད་ལས་གསུམ་གྱི་ནང་གི་བྱ་ཡང་བཤད་ཟིན་པ། ལས་ཡང་བཤད། ད་བྱེད་ཟེར་དེ་ག་བ་ལ་གོ་བ་རེད་ཟེར་ན། ཤིང་མཁན་བྱེད་པ་པོ་ཡིན་ཏེ། གཅོད་པ་པོ་ནི་དེ་ཡི་སྒྲ། ད་བྱེད་པ་པོ་ཟེར་དེ་སུ་རེད་ཟེར་ན་ཤིང་མཁན་བཞག་གི་ཡིན། དེ་ཡིན་དུས་ཙང་ནི་གཅོད་པ་པོ་ཟེར་དེ་ག་རེ་ཟེར་ན་དེ་ཡི་སྒྲ་ཡིན། དེ་ཡི་སྒྲ་ཟེར་དུས་བྱེད་པ་པོ་ཡི་སྒྲ་ཡིན། བྱ་བའི་སྒྲ། ལས་ཀྱི་སྒྲ་ཟེར་བ་ནི་བྱེད་པ་པོ་ཡི་སྒྲ་དེ་ག་རེ་ཟེར་ན་གཅོད་པ་པོ། ད་ཁ་སང་གོང་དུ་ངས་ཞུས་པ་ནང་བཞིན་བྱས་ན་བྱེད་པ་པོ་གསལ་བྱེད་ཀྱི་སྒྲ་ཡིན། དེ་གཅོད་པ་པོ་ཟེར་དེ་ག་རེ། བྱེད་པ་པོ་གསལ་བྱེད་ཀྱི་སྒྲ་རེད་བ། ཏག་ཏག་ཁོ་རང་། གཅོད་པར་བྱེད་པ་པོ། གཅོད་པོ། གཅོད་མཁན་ཟེར་ནས་རྣམ་པ་བཞི་ཡོད་བ། དེ་ག་རེ་ཟེར་ན་བྱེད་པ་པོ་གསལ་བྱེད་ཀྱི་སྒྲ། བྱེད་པ་པོ་དེ་ཡི་སྒྲ་ཡིན་ཟེར་དུས་བྱེད་པ་པོ་གསལ་བྱེད་ཀྱི་སྒྲ་ཡིན། བྱེད་པ་པོ་ཁོ་རང་ཞོག་ཟེར་ན་ཤིང་མཁན་དེ་བཞག་གི་ཡིན། མཛུབ་གུ་བཙུགས་ནས་ཤིང་མཁན་དེ་བྱེད་པ་པོ་ཡིན། གཅོད་པ་པོ་ཟེར་དེ་བྱེད་པ་པོ་གསལ་བྱེད་ཀྱི་སྒྲ་ཡིན་ཟེར། འོ་འདུག་བྱས་ནས་ཁ་སང་ཞུས་པ་ནང་བཞིན་གཙང་མ་གཙང་རྐྱང་འདུག་བ། འོ་འདུག་ངེས་པར་དུ་མཁྱེན་དགོས་རེད་ད། ཨ་ནི་བསྣུན་བྱེད་སྟ་རེ་བྱེད་པ་སྟེ་གསུངས། ཨ་ནི་གཅོད་བྱེད་བྱེད་པའི་སྒྲ་ཡིན་ནོ། ད་དེ་བྱེད་པ་པོ་དང་བྱེད་པ་ཟེར་བའི་ཐ་སྙད་བེད་སྤྱོད་བཏང་ནས། ཨ་ནི་བསྣུན་བྱེད་དེ་ད་ལྟ་སྟ་རེ་བསྣུན་ཟེར་ར། བསྣུན་བྱེད་ག་རེ། སྟ་རེ་རེད། གཅོད་བྱེད་ག་རེ། སྟ་རེ་རེད་བ། དེ་སྟ་རེ་དེ་ག་རེ་ཟེར་ན་བྱེད་པ་ཡིན། ད་དེ་འདུག་བ། བྱེད་པ་པོ་དང་བྱེད་པ་དེ་ག་རེ་བསྟན་དགོས་རེད། འདི་བྱེད་ཟེར་ཡ་དེ་བསྟན་དགོས་རེད་བ། བྱེད་པ་དེ་གཅོད་བྱེད་བྱེད་པའི་སྒྲ་ཡིན་ནོ། ད་དེ་གཅོད་བྱེད་ཟེར་ཡ་དེ་ག་རེ་ཟེར། ད་གཅོད་པ་པོ་ཟེར་དེ་བྱེད་པ་པོ་གསལ་བྱེད་ཀྱི་སྒྲ་རེད་བ། གཅོད་བྱེད་ཟེར་ཡ་དེ་ག་རེ། བྱེད་པ་གསལ་བྱེད་ཀྱི་སྒྲ་ཡིན། འདི་གསལ་པོ་གསལ་རྐྱང་གསུངས་བཞག་འདུག་བ། འོ་འདུག་བྱས་ནས། ད་དེའི་ཐོག་ནས་བྱ་བྱེད་ལས་གསུམ་ཟེར་ཡ་དེ་ངོས་འཛིན་དེ་ཁོང་གིས་གཙང་མ་གཙང་རྐྱང་བྱས་ནས། དེ་ལ་ཡང་བྱ་བྱེད་ལས་གསུམ་པོ་དང་བྱ་བྱེད་ལས་གསུམ་གསལ་བྱེད་ཀྱི་སྒྲ་གཉིས་ཚུར་གུང་བསྒྲིགས་ནས་ལྟོ་སྦྱར་ནས་མར་གསུངས་བཞག་འདུག་བ། དེ་འདྲ་ཡིན་དུས་ཙང་ནས་ད་འདི་ཞེ་དྲག་གི་རྙོག་དྲ་མི་དགོས་པ་ཞིག་གང་ཟེར་ན། ཧ་ཅང་གི་སྔ་མོ་ད་དུས་རབས་18པའི་གི་ནང་ལ། 18དང་19ནང་ལ་ཁོང་གིས་དེ་འདྲའི་གསུངས་བཞག་རྒྱུ་ཆགས་བསྡད་ཡོད་རེད་བ། ཧ་ཅང་སྔ་མོ་རེད་ད། དེ་ནི་ད་དེའི་རྗེས་སུ་སྤྱིར་ན་ལས་ཀྱི་སྒྲ་དེ་འཇུག་ཡུལ་གསུམ་དུ་ཤེས་པར་བྱ། འདི་ལས་ཀྱི་སྒྲ་ཟེར་དེ་ད་ལྟ་གོང་དུ་དེ་འདུག་བ། ཅི་བྱ་ལས་ཀྱི་སྒྲ་ཡིན་ཏེ་ཟེར། འདི་ལས་ཀྱི་སྒྲ་ཟེར་དེ་འཇུག་ཡུལ་གསུམ་ཡོད། སྤྱི་བཏང་རེད་བ། འཇུག་ཡུལ་གསུམ་དེ། སྤྱད་བྱ་ཞེས་པ་ལས་སྒྲ་དངོས། སྤྱོད་པར་བྱེད་སོགས་བྱེད་པའི་ལས། སྤྱད་པར་བྱ་དང་སྤྱད་པར་བྱེད། རིམ་པ་བཞིན་དུ་བྱ་བའི་ལས་མ་འོངས་པ་དང་འདས་པའོ། ད་དེ་གནད་འགག་ཅིག་ཡོད། ད་སྤྱད་བྱ་ཟེར་དེ་ག་རེ་རེད་ཟེར་ན་ལས་སྒྲ་དངོས་ཡིན། ད་ལས་སྒྲ་བྱ་བའི་ཡུལ་གསལ་བྱེད་ཀྱི་སྒྲ་མཚན་ཉིད་པ་ཟེར་ན་འདྲ། དངོས་ཟེར་ན་ཡང་འདྲ། འདི་ཡིན་གསུངས་རེད། ད་འདིའི་ཞོར་ལ་ག་རེ་མཁྱེན་པ་བྱེད་དགོས་ཟེར་ན་སྤྱོད་པར་བྱེད་ཟེར་བ། སྤྱོད་པར་བྱེད། བསྣུན་པར་བྱེད། བྲི་བར་བྱེད་ལ་སོགས་པ་ཡོད་རེད་བ། འདི་ག་རེ་ཟེར་ན་བྱེད་པའི་ལས། ག་སོང་། སྤྱད་པར་བྱ་དང་སྤྱད་པར་བྱེད་ཟེར་དེ་ག་རེ་ཡིན་ཟེར་ན་བྱ་བའི་ལས། ད་ཁ་སང་གོང་དུ་ཞུས་ཡོད་བ། བྱེད་ལས་དང་བྱ་ལས་ཟེར་ནས། སྤྱོད་པར་བྱེད་ཟེར་དེ་ག་རེ་ཟེར་ན་བྱེད་ལས་གསལ་བྱེད་ཀྱི་སྒྲ་ཆགས་བསྡད་ཡོད་རེད། སྤྱད་པར་བྱ་ཟེར་དེ་ག་རེ་ཟེར་ན་བྱ་ལས་གསལ་བྱེད་ཀྱི་སྒྲ་ཆགས་བསྡད་ཡོད། ད་དེ་ལ་ཁོང་གིས་དེ་ལ་གཅིག་ག་རེ་གསུངས་ཤག་ཟེར་ན་སྤྱད་པར་བྱ་ཟེར་དེ་ག་རེ་ཟེར་ན་བྱ་ལས་མ་འོངས་པ་ཡིན་ཟེར། བྱ་བའི་ལས་མ་འོངས་པ། ཨ་ནི་སྤྱད་པར་བྱེད་ཟེར་དེ་ག་རེ་ཡིན་ཟེར་ན་བྱ་ལས་འདས་པ་ཡིན་ཟེར། འདི་གཉིས་ཀ་སྤྱད་པར་བྱ་དང་སྤྱད་པར་བྱེད་གཉིས་ཀ་ཡང་ག་རེ་ཟེར་ན་བྱ་བའི་ལས་ཡིན་པ་གཅིག་པ་ཡིན་ཟེར། བྱ་ལས་ཡིན་པ་གཅིག་པ་ཡིན། ཡིན་ན་ཡང་ཁྱད་པར་ག་རེ་ཡོད་ཟེར་ན་སྤྱད་པར་བྱ་ཟེར་དེ་བྱ་ལས་མ་འོངས་པ་ཟེར་གྱི་ཡོད། སྤྱད་པར་བྱེད་ཟེར་དེ་ག་རེ་ཟེར་ན་བྱ་ལས་འདས་པ་ཟེར་གྱི་ཡོད་ཟེར་ནས། ད་ཁོང་གིས་དེ་འདྲས་གསུངས་ཤག་འདི་སྤྱོད་པར་བྱེད་ཟེར་དུས་བྱེད་ལས་ད་ལྟ་བ་ཟེར་ནས། ད་དམ་པ་གོང་མ་མང་པོ་ཅིག་གིས་བྱེད་ལས་ད་ལྟ་བ་ཟེར་ནས་དེ་འདྲས་གསུངས་ཡོད་རེད་བ། སྤྱོད་པར་བྱེད་ཟེར་དུས་བྱེད་ལས་ད་ལྟ་བ་དང་། སྤྱོད་པར་འགྱུར་ཟེར་དུས་བྱེད་ལས་མ་འོངས་པ་ཟེར་ནས་དེ་འདྲས་གསུངས་རེད། ད་འདི་དག་ཨོ་ཟེར་རེད། འགྲིག་གི་འདུག་བ། ཡིན་ན་ཡང་ད་སྤྱད་པར་བྱ་ཟེར་དེ་བྱ་ལས་མ་འོངས་པ་དང་། ཨ་ནི་སྤྱད་པར་བྱེད་ཟེར་དེ་ད་ཁོང་གིས་བྱ་ལས་འདས་པ་ཟེར་བཞག་རེད་བ། ད་དེ་འདྲས་མ་ཡིན་པ་བྱས། ད་འདི་ལ་ཡང་ཞིབ་ཆ་ཕྱེ་དགོས་འདུག་བ། ད་ལྟ་འདི་ལ་ཞིབ་ཆ་ཕྱེ་བ་ནང་བཞིན་འོག་འདི་ལ་ཡང་ཞིབ་ཆ་ཕྱེ་དགོས་རེད། ད་འདི་སྤྱད་པར་བྱེད་ཟེར་དེ་བྱ་ལས་མ་ཡིན་པ་བྱས། འདི་བྱ་ལས་བསྟན་གྱི་མ་རེད་བ། བྱ་བའི་ལས་མ་ཡིན་པ་བྱས། བྱེད་ལས་བསྟན་དགོས་རེད་བ། འདི་འདི་བྱེད་ལས་འདས་པ་ཟེར་དགོས། ད་འདི་ལ་མིང་ཅིག་བཏགས་ན་བྱེད་ལས་འདས་པ། འོ་འདུག་ཅེས་རེད་མ་གཏོགས་བྱ་ལས་འདས་པ་ཟེར་ན་ཏིས་ལོག་གི་མི་འདུག་བ། འདི་འདི་བྱ་ལས་འདས་པ་མ་ཡིན་པ་བྱས། བྱེད་ལས་འདས་པ་ཡིན། འདི་གི་བྱེད་ལས་བསྟན་གྱི་ཡོད། འདི་གི་བྱ་ལས་བསྟན་གྱི་ཡོད། འོ་ད་འདི་གི་སྤྱོད་པར་བྱེད་ཟེར་འདི་ག་རེ་བསྟན་གྱི་རེད། བྱེད་ལས་བསྟན། འདི་ད་ལྟ་བ་དང་མ་འོངས་པ་དེ་འདྲ་སྦྱར་མི་དགོས་པ་བྱས། སྤྱོད་པར་བྱེད་ཟེར་འདི་བྱེད་ལས་བསྟན་གྱི་ཡོད། སྤྱད་པར་བྱ་ཟེར་འདི་བྱ་ལས་བསྟན་གྱི་ཡོད། སྤྱད་པར་བྱེད་ཟེར་འདི་བྱེད་ལས་བསྟན་གྱི་ཡོད། འདས་པ་ཡང་སྦྱར་མི་དགོས་པ་བྱས། སྤྱིར་བཏང་ནི་རེད་བ། ད་སྦྱར་ཡིན་ན་འདས་པ་དེ་འདི་ལ་སྦྱར། བྱེད་ལས་འདས་པ། སྤྱད་པར་བྱ་ཟེར་དུས་བྱ་ལས། ད་འདི་ལ་བྱ་ལས་མ་འོངས་པ་ཟེར་དུས་ཁོང་གིས་དེ་འདྲས་ལ་སྦྱར་ནས། དམ་པ་གོང་མ་མང་པོ་ཅིག་གིས་ཡང་བྱ་ལས་མ་འོངས་པ་ཟེར་ནས། འདི་སྤྱད་པར་བྱ། བསྣུན་པར་བྱ། བྲི་བར་བྱ། བཟའ་བར་བྱ། གཏང་བར་བྱ་ཟེར་དུས་ཚང་མ་ལ་ཡང་བྱ་ལས་མ་འོངས་པ། སྤྱོད་པར་བྱེད་ཟེར་དུས་བྱེད་ལས་ད་ལྟ་བ། སྤྱོད་པར་འགྱུར་ཟེར་དུས་བྱེད་ལས་མ་འོངས་པ་ཟེར་གྱི་འདུག་བ། ཡིན་ན་ཡང་ད་ཁ་སང་གོང་དུ་བྱ་ལས་མ་འོངས་པ་ཟེར་དུས་ད་འདི་ད་བྱ་ལས་མ་འོངས་པ་འདི་བསྟན་ཟེར་ན་ཅག་སོང་གི་འདུག་བ། འདི་སྤྱིར་བཏང་ནས་བྱ་ལས་ཙམ། འདི་བྱེད་ལས་ཙམ། འདི་ག་རེ། བྱེད་ལས་ཙམ། ད་བྱེད་ལས་ཡིན་ན་ད་ཕལ་ཆེར་འདས་པ་འདྲ་བོ་ཆགས་འགྲོ་ར། བྱེད་ལས་ཙམ། འདི་ནི་བྱ་ལས་མ་འོངས་པ་ཟེར་དུས་སྐབས་སུ་ལ་སྤྱད་པར་འགྱུར། བྱེད་ལས་མ་འོངས་པ་ཟེར་དུས་སྤྱོད་པར་འགྱུར། ཨོ། དེ་ནི་བྱེད་ལས་མ་འོངས་པ་ཟེར་དུས་ད་ལྟ་འདི་ལ་བྱེད་ལས་མ་འོངས་པ་ཟེར་དུས་སྤྱད་པར་འགྱུར་ན། སྤྱད་འགྱུར་ན། སྤྱད་ན་ཟེར་ནས་ཁ་སང་གོང་དུ་ཞིབ་ཆ་ཞིག་ཞུས་ཡོད་བ། འོ་འདུག་བྱས་ནས་ཡང་ཁ་སང་གོང་དུ་ངས་ཞིབ་ཆ་དེ་ཞིབ་ཆ་ཕྱེ་ནས་མ་ཞུས། དམ་པ་གོང་མ་རྣམས་ཀྱིས་གསུངས་ཡོང་དུས་ཡང་དེ་འདྲའི་གི་ཁྱད་པར་དེ་འདྲའི་ཁོང་གི་གསུང་ཚུལ་དེ་འདྲའི་ཁ་ཁ་ཡང་ཡོད་རེད། དེ་ག་ནང་བཞིན་བྱས་ནས། དམ་པ་གོང་མ་གཞན་པ་རྣམས་ཀྱིས་ཡང་འདི་འདྲ་བོ་བྱས་ནས་ཁོང་གིས་གསུངས་པ་ནང་བཞིན་དེ་འདྲའི་གསུངས་པ་དེ་འདྲ་ཡོད་དེར། འོ་ད་ཡང་འདི་ཞིབ་ཆ་ཕྱེ་དགོས་རེད་ད་ཟེར་ནས། འོ་འདི་ཏིས་ཞིབ་ཆ་ཕྱེ་ནས་ཁྱེད་རྣམ་པ་གིས་རྩལ་སྦྱངས་ནས་ག་འདྲ་ག་འདྲ་རེད་འདུག་གཟིགས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་འདིའི་ཐོག་ནས་ག་རེ་ཟེར་ན། ཨ་ཀྱཱ་ཡོངས་འཛིན་དབྱངས་ཅན་དགའ་བའི་བློ་གྲོས་ཀྱིས་བྱ་བྱེད་ལས་གསུམ་པོ་དེ། བྱ་བྱེད་ལས་གསུམ་པོ་དང་བྱ་བྱེད་ལས་གསུམ་གསལ་བྱེད་ཀྱི་སྒྲ་དེ་ངོས་འཛིན་གསལ་པོ་བྱས་ནས་ཚིགས་བཅད་ཀྱི་ལམ་ནས་གསུངས་བཞག་པ་དེ་འདྲ་ཆགས་བསྡད་ཀྱི་ཡོད། འོ་ད་ད་ལྟ་གོང་དུ་ཨ་ཀྱཱ་ཡོངས་འཛིན་དབྱངས་ཅན་དགའ་བའི་བློ་གྲོས་ཀྱིས་བསྟན་བཅོས་གཅིག་གི་ཁུངས་ལུང་དྲངས་ནས། ད་དེའང་ད་དུང་གཞན་ཡང་ཁྱེད་རྣམ་པ་མཇལ་འདོད་ཡོད་པ་ཡིན་ན། རྟགས་ཀྱི་འཇུག་པའི་དཀའ་གནད་བདག་གཞན་དང་བྱ་བྱེད་ལས་གསུམ་གྱི་ཁྱད་པར་ཞིབ་ཏུ་ཕྱེ་བ་ཉུང་གསལ་འཕྲུལ་གྱི་ལྡེ་མིག་ད་མཛད་པ་པོ་དེ་ཨ་ཀྱཱ་ཡོངས་འཛིན་དབྱངས་ཅན་དགའ་བའི་བློ་གྲོས་ཁོ་རང་རང་རེད། ཁོ་རང་རང་ཡང་དམིགས་བསལ་བྱས་ནས་ཚིག་ལྷུག་གི་ཐོག་ནས་བདག་གཞན་དང་བྱ་བྱེད་ལས་གསུམ་གྱི་སྐོར་ལ་ཞིབ་ཆ་བྱས་ནས་མར་གསུངས་བཞག་ཡང་མདོར་བསྡུས་ཅིག་ཡོད་རེད། ཉུང་ཉུང་ཅིག་འོ་འདིའི་ནང་ལ་ཡང་ད་ག་རེ་གསུངས་བཞག་ཡོད་རེད་ཟེར་ན། བྱ་བྱེད་ལས་གསུམ་དུ་ཕྱེ་བའི་ཚེ། བྱེད་པ་པོ་གཙོ་ཕལ་གཉིས་ལ་བྱེད། བྱེད་པ་ག་རེ་ཟེར། བྱེད་པ་དང་། བྱ་བའི་ཡུལ་ལ་ལས་དང་། བྱེད་པ་པོའི་ལས་དེ་བགྱི་བ་ལ་བྱ་བ་ཞེས་བྱའོ། དེ་དུས་ཙ་ནི་དེ་བྱ་བ། ཨ་ནི་འདི་བྱེད་པ། འདི་ལས། བྱ་བྱེད་ལས་གསུམ་ཏག་ཏག་ཆགས་སོང་བ། འདི་བྱ་ཟེར་དེ་ག་རེ་ཟེར་ན། འདི་བྱ་བ་ཟེར་དེ་བྱ་ཟེར་དེ་རེད། བྱེད་པ་ཟེར་དེ་བྱེད་དེ་ཟེར་རེད། ཕ་གི་ལས་ཟེར་དེ་དེ་ལས་རེད་བ། དེ་ཡིན་དུས་ཙ་ནི་ལས་ཟེར་དེ་བྱ་བའི་ཡུལ་ལ་གོ་ཡ་དང་། བྱེད་ཟེར་དེ་བྱེད་པ་པོ་དང་བྱེད་པ་ལ་གོ་ཡ་དང་། བྱ་ཟེར་དེ་བྱ་བ་ལ་གོ་ཡ་ཡིན་པ་དེ་ཁོང་གིས་ཡང་ཚིག་ལྷུག་གི་ཐོག་ནས་ཡང་ཞིབ་ཆ་བྱས་ནས་ཡང་དམིགས་བསལ་བྱས་ནས་གསུངས་བཞག་རེད། དེ་ཡིན་དུས་ཙ་ནི་ཁོང་གིས་ཞལ་གཅིག་གྲགས་བྱས་ནས་བསྟན་བཅོས་རྣམ་པ་གཉིས་ཀྱི་ནང་ལ་དམིགས་སུ་བཀར་ནས་བྱ་བྱེད་ལས་གསུམ་དང་བདག་གཞན་སྐོར་ལ་གསུངས་བཞག་རེད། འོ་དེ་འདྲ་བྱས་ནས་ཡོད་རེད། དེ་ཡིན་དུས་ཙ་ནི་ཡར་མར་ཞེ་དྲག་ཞེ་དྲག་འཁྲུག་མི་དགོས་པ་བྱས། ད་དེ་མ་ཡིན་པ་གཞན་ཡང་དེ་ནི་ད་བྱ་བྱེད་ལས་གསུམ་གྱི་སྐོར་ལ་ཡང་དམིགས་བསལ་ཟུར་དུ་བཏོན་ནས་རྣམ་གཞག་མཛད་བཞག་པ་དེ་གསེར་ཏོག་བློ་བཟང་ཚུལ་ཁྲིམས་རྒྱ་མཚོ་ཁོང་གིས་བྱ་བྱེད་ལས་གསུམ་དུས་གསུམ་དང་བཅས་པའི་དཔེར་བརྗོད་ཆེ་ལོང་བསྡུས་པ་བཞུགས་སོ་ཟེར། ཁོང་གི་བསྟན་བཅོས་འོ་དེའི་ནང་ལ་ཡང་བྱ་བྱེད་ལས་གསུམ་གྱི་སྐོར་ལ་ཞིབ་ཆ་བྱས་ནས། ད་ལྟ་ཨ་ཀྱཱ་ཡོངས་འཛིན་གྱིས་གསུངས་པ་ནང་བཞིན་བྱས་ནས་ཞིབ་ཆ་བྱས་ནས་བྱ་བྱེད་ལས་གསུམ་འདི་ག་འདྲ་ག་འདྲ་ལ་གོ་དགོས་ཀྱི་ཡོད་མེད་ད་དཔེ་ཞིབ་ཆ་བྱས་ནས་གསུངས་ཡོད་རེད། འོ་དེ་ཡང་ད་ཁོང་འདྲ་བོ་ཡིན་པ་ཡིན་ན། འཁྲུངས་ལོ་དེ་1845་དང་འདས་ལོ་དེ་1915་ཟེར། ད་ཧ་ཅང་གི་ཡང་གནའ་སྔ་མོ་གི་མཁས་པ་དབང་པོ་ཆགས་འདུག་དེང་སང་ང་རང་ཚོ་ཡང་གསར་པ་བཟོ་བཞག་པ་དེ་འདྲ་མ་ཡིན་པ། ཨ་ནི་ཁོང་གི་བསྟན་བཅོས་དེ་ཡང་ཁྱེད་རྣམ་པས་མཇལ་བཞག་ན་དེང་སང་དྲ་རྒྱ་ཐོག་ལ་རག་འགྲོ་གི་རེད། འདི་ནི་མཇལ་ཡ་གལ་ཆེན་པོ་ཆགས་ཡོད། མཇལ་ཡོང་ན་ཏག་ཏག་ཁོ་རང་ད་ལྟ་གོང་དུ་ངས་བྱ་བྱེད་ལས་གསུམ་གྱི་རྣམ་གཞག་ཞུས་ནས་བྱ་བྱེད་ལས་གསུམ་པོ་དེ་ག་རེ་ག་རེ་ངོས་འཛིན་བྱེད་དགོས་ཡ་དེ་ཚོ་ཨ་ནི་དེ་འདྲའི་བྱས་ནས་ཁོང་རྣམ་པ་གི་གསུང་དེ་ཚོ་ནང་ལ་གཞི་བཅོལ་ནས་ཨ་ནི་གཞི་བཞག་བྱས་ནས་མར་བྲིས་བཞག་པ་དེ་འདྲ་ཆགས་འདུག་འོ་དེ་གཟིགས་བཞག་ན་འགྲིག་གི་རེད། ད་ཡང་རེ་རེ་བཞིན་དུ་ཞུ་མི་དགོས་པ་བྱས། ཨ་ནི་དེ་ག་ནང་བཞིན་བྱས་ནས་རྟགས་ཀྱི་འཇུག་པའི་དཀའ་གནད་འགའ་ཞིག་གསལ་བར་བྱེད་པ་གནད་ཀྱི་སྒྲོན་མེ། རྟགས་འཇུག་དཀའ་འགྲེལ་གནད་ཀྱི་སྒྲོན་མེ། མཁས་དབང་ཉན་ཤུལ་མཁྱེན་རབ་འོད་ཟེར་གྱིས་མཛད་པ། ད་ཁོང་གིས་ཡང་དེའི་ནང་ལ་ཨ་ནི་རྟགས་འཇུག་གི་འདིའི་ནང་ལ་ས་བཅད་ག་རེ་ཟེར་ན། བཞི་པ་བྱ་བྱེད་ལས་གསུམ་གྱི་དབྱེ་བ་ཅུང་ཟད་བཤད་པ་ཟེར། འོ་དེའི་ནང་ལ་ཡང་བྱ་བྱེད་ལས་གསུམ་གྱི་སྐོར་ལ་ཞིབ་ཆ་ཞེ་པོ་ཅིག་མར་གསུངས་བཞག་ཡོད་རེད། འོ་དེ་ཡིན་དུས་ཙང་ནི་ཁྱེད་རྣམ་པས་ཉན་ཤུལ་མཁྱེན་རབ་འོད་ཟེར་དེའི་ནང་ལ་ཡང་གཟིགས་བཞག་ན་ཨ་ནི་གསལ་པོ་གསལ་རྐྱང་ཆགས་འགྲོ། ད་ཁོང་འདྲ་བོ་ཡིན་ན་1925་ལ་འཁྲུངས་ནས་1997་ལ་ཞིང་ལ་ཕེབས་སོང་། དེ་ཡིན་དུས་གནའ་སྔ་མོ་གི་མཁས་པའི་དབང་པོ་ཚད་ལྡན་ཚུལ་ལྡན་དེ་འདྲ་ཆགས་འདུག་འོ་འདི་ནང་ལ་ཡང་ཁྱེད་རྣམ་པ་གིས་གཟིགས་ཡ་བྱས། དེ་ག་ནང་བཞིན་བྱས་ནས་རྟགས་འཇུག་གི་དཀའ་གནད་མདོར་བསྡུས་མཁས་དབང་རྡོ་རྗེ་རྒྱལ་པོ་གིས་བརྩམས་བཞག་པ་དེའི་ནང་ལ་ཡིན་ན་ཡང་བཞི་པ་བྱ་བྱེད་ལས་གསུམ་བཤད་པའི་སྐོར་ཟེར་ནས་ཡང་བྱ་བྱེད་ལས་གསུམ་གྱི་སྐོར་ལ་ཞིབ་ཆ་བྱས་ནས་དཔེར་བརྗོད་ཡང་ནས་ཡང་དུ་བྱས་ནས་ཧ་ཅང་གི་གསལ་པོ་དེ་འདྲ་ཡང་གསུངས་བཞག་འོ་དེ་ཡིན་པ་སོང་ཙང་ཁོང་འདྲ་བོ་ཡིན་ན་1913་ལོ་ལ་འཁྲུངས་ནས་1993་ལོ་ལ་ཞིང་ལ་ཕེབས་སོང་བ། ད་ཉན་ཤུལ་དང་ཁོང་རྣམ་པ་གཉིས་དུས་མཉམ་ཆགས་འདུག་ར། འོ་དེ་འདྲ་གནའ་སྔ་མོ་གི་མཁས་པའི་དབང་པོ་དེ་འདྲའི་ཆགས་འདུག་འོ་ཁོང་གི་རྟགས་འཇུག་དཀའ་གནད་མདོར་བསྡུས་ནང་ལ་ཡང་གཟིགས་བཞག་ན་འདི་གསལ་པོ་ཆགས་འགྲོ། གསལ་པོ་ཆགས་འགྲོ་རེད། དེ་ག་ནང་བཞིན་ཁོང་གི་ད་གསུང་རྩོམ་ནང་ལ་འདི་རྟགས་འཇུག་དཀའ་གནད་མདོར་བསྡུས་འདི་གཅིག་པོ་མ་ཡིན་པ་བྱས་ནས་ཁོང་དྲི་བ་དྲིས་ལན་འདིའི་ནང་ལ་ཡིན་ན་ཡང་། དྲི་བ་དྲིས་ལན་ཁ་སང་གོང་དུ་མང་པོ་ཞིག་ཞུས་ཡོད་པ། འོ་འདིའི་ནང་ལ་ཡིན་ན་ཡང་བྱ་བྱེད་ལས་གསུམ་སྐོར་ལ་དྲི་བ་ཕུལ་ནས་བྱ་བྱེད་ལས་གསུམ་སྐོར་ལ་ཞིབ་ཆ་ལན་གནང་བཞག་པ་དེ་འདྲ་ཡོད་རེད། དེ་ག་ནང་བཞིན་བྱས་ནས་ཁོང་གིས་ཡང་རྟགས་འཇུག་གི་སྡོམ་བྱང་དེ་འདྲའི་ཤོ་ལོ་ཀ་ཤོ་ལོ་ཀ་ཚིགས་བཅད་ཀྱི་ཐོག་ནས་སུམ་ཅུ་པ་དང་རྟགས་འཇུག་གཉིས་ཀྱི་སྡོམ་བྱང་ཡོད། འདི་སྡོམ་བྱང་ནང་ལ་ཡིན་ན་ཡང་བྱ་བྱེད་ལས་གསུམ་གྱི་སྐོར་ལ་ཚིགས་བཅད་ཀྱི་ཐོག་ནས་རེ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 ་བཞིན་དུ་བྱ་ཟེར་དེ་ག་བ་ངོས་འཛིན་བྱེད་དགོས་རེད། བྱེད་ཟེར་དེ་ག་བ་ངོས་འཛིན་བྱེད་དགོས་རེད། ལས་ཟེར་དེ་ག་རེ་ལ་གོ་དགོས་རེད་ཟེར་ནས་གསལ་པོ་གསལ་རྐྱང་དཔེར་བརྗོད་དང་བཅས་པ་གསུངས་བཞག་ཡོད་རེད། འོ་དེ་ཡིན་དུས་ཙང་ནི། མཁས་དབང་རྡོ་རྗེ་རྒྱལ་པོ་གི་བཀའ་འབུམ་གསུང་འབུམ་ནང་ལ་གཟིགས་བཞག་ན་ཚང་མ་རག་ཡོང་རེད། དེ་ག་ནང་བཞིན་ཉན་ཤུལ་མཁྱེན་རབ་འོད་ཟེར་གྱི་སུམ་རྟགས་གཉིས་ཀྱི་མིང་ཚིག་གི་འགྲེལ་བ་བྱིས་པ་དགའ་བའི་གཏམ་ཁ་སང་གོང་དུ་ཡང་ཚར་གཅིག་ཞུས་ཡོད་རེད། འོ་དེའི་ནང་ལ་ཡིན་ན་ཡང་བྱ་བྱེད་ལས་གསུམ་ཟེར་ཡ་དེ་བྱ་ཟེར་ཡ་དེ་ག་བ་ངོས་འཛིན་བྱེད་དགོས་རེད། བྱེད་ཟེར་ཡ་དེ་ག་བ་ལ་གོ་དགོས་རེད། ལས་ཟེར་ཡ་དེ་ག་བ་ལ་གོ་དགོས་རེད། རེ་རེ་རེ་བཞིན་དུ་ངོས་འཛིན་གནང་ནས་ཨ་ནི་དེའི་དཔེར་བརྗོད་དང་བཅས་པ་དེ་མར་ཞུས་བཞག་ཡོད་རེད། ད་དེ་ཚོ་ཁོང་རྣམ་པ་ཚང་མ་གི་གསུང་སྟངས་གཅིག་པ་གཅིག་རྐྱང་རེད། ད་ལྟ་གོང་དུ་ཨ་ཀྱཱ་ཡོངས་འཛིན་གྱིས་གསུངས་པ་ནང་བཞིན་ད་ཚང་མ་གི་ཨ་ཀྱཱ་ཡོངས་འཛིན་གྱི་གསུང་ལ་ཡར་ཁུངས་གཏུགས་པ་དེ་འདྲ་ཆགས། ཁོང་སྔ་ཤོས་ཆགས་བསྡད་ཀྱི་འདུག་བ། འོ་དེ་འདྲས་བྱས་ནས་ཁོང་རྣམ་པ་ཚང་མ་གཅིག་པ་གཅིག་རྐྱང་ཞལ་གཅིག་གྲགས་ཀྱི་ཐོག་ནས་གསུངས་བཞག་ཡོད་རེད། ཁོང་རྣམ་པ་གིས་གསུངས་པ་ནང་བཞིན་ཅན་ཇི་མ་ཇི་བཞིན་བྱས་ནས་འདི་ཁོང་རྣམ་པ་གིས་གསུངས་པ་དེ་གཞི་ལ་བཟུང་ནས་འདི་གཞི་བཞག་བྱས་ནས་ནི་ངས་ལག་ལེན་བཅུད་བསྡུས་ཆེན་པོ་ནང་ལ་ཡང་བྱ་བྱེད་ལས་གསུམ་པོ་དེ་མར་རྣམ་གཞག་བྱས་བཞག་ཡོད། གཞི་འདི་བཟུང་ནས་དེ་འདི་ལ་ཞིབ་ཆ་བྱས་ནས་ད་གསལ་ཁ་སྟོན་དགོས་ཡ་དང་ཞིབ་ཆ་བྱེད་དགོས་ཡ། ད་དུང་ཡང་ལག་ལེན་ཐོག་ལ་ཕན་ཐོགས་རྒྱ་ཆེ་བ་ཡོད་པ་དེ་ཚོ་ཕར་བཅུད་དེ་ཚོ་ཚུར་བསྡུས་ནས་གྲ་རྒྱས་རུ་བཏང་ནས་ངས་ལག་ལེན་བཅུད་བསྡུས་ཆེན་པོ་ནང་ལ་ཆིངས་ཆེན་པོ་ལྔ་ཡི་ནང་ནས་ས་བཅད་ཆིངས་ཆེན་པོ་གཉིས་པ་བྱེ་བྲག་ཏུ་བྱ་བྱེད་ལས་གསུམ་བཤད་པ་ཟེར་དེ་ཞུས་བཞག་པ་འོ་དེ་འདྲ་ཆགས་བསྡད་ཀྱི་ཡོད།